ཨ་ནི་འོད་སྲུང་ཆེན་པོས་གི་ག་རེ་གསུངས་འདུག་ཟེར་ན། ད་ང་ཁ་སང་སྔོན་མ་ཚུར་རྩྭ་མཆོག་གྲོང་ལ་ཡར་ཡོང་བའི་ལམ་ཁ་ལ་ཡ། ཨ་ནི་དགེ་སློང་ཉེ་དགའ་བོ་ཟེར་ཆོག་ཨུ་པ་ནན་ད་ཟེར་ད་འདྲ་མི་འདྲ་བཤད་བསྡད་མཁན་དེ། ཨུ་པ་ནན་ད་ཁོས་གི་དགེ་སློང་དེ་ཚོ་ལ་ག་རེ་ལབ་སོང་ཟེར་ན། ད་གནས་བརྟན་ཁྱེད་རང་ཚོ་མྱ་ངན་བྱེད་རྒྱུ་ཡོད་མ་རེད། མཆི་མ་མིག་ཆུ་བཏང་ནས་ཆོ་ཡོད་མ་རེད། ད་ང་རང་ཚོ་རྒན་ཞུགས་ཚང་མ་ལ་རང་དབང་ཐོབ་པ་རེད། སངས་རྒྱས་བཞུགས་པའི་སྐབས་ལ་ནི་འདི་འགྲིག་གི་རེད། འདི་འགྲིག་གི་མ་རེད། འདི་སྒྲུབ་དགོས་རེད། འདི་སྒྲུབ་རྒྱུ་ཡོད་མ་རེད་ཟེར་གྱི་རྫོགས་རྒྱུ་མེད་པ་མང་པོ་གསུངས་ཡོང་གི་ཡོད་པ། ད་ཁོང་མྱ་ངན་འདས་ཚར་རེད། བྱས་ཙང་ང་རང་ཚང་མ་རང་དབང་ཐོབ་ཚར་རེད། དེ་འདྲ་ཡིན་དུས་ཙང་ང་རང་ཚོས་ཀྱི་སོ་སོར་འདོད་པ་གང་ཡོད་བྱེད་ཆོག་རེད། ཡང་སོ་སོ་ཅིག་སྲུང་འདོད་ཡོད་པའི་ཁྲིམས་ཁ་ཤས། འདུལ་བའི་ཁྲིམས་ཁ་ཤས་སྲུང་འདོད་ཡོད་ན་སྲུང་རྒྱུ། སྲུང་འདོད་མེད་ན་ཁོ་མ་སྲུང་ན་འགྲིག་གི་རེད་ཟེར་བྱས་ལབ་སོང་། དེ་འདྲ་ཡིན་དུས། ད་ངའི་བསམ་པ་ལ་ང་ཚོ་ཚང་མ་མཉམ་དུ་འཛོམས་བྱས་འདུལ་བའི་བགྲོ་གླེང་ཅིག་བྱེད་དགོས་འདུག་མ་གཏོགས་རྩ་ནས་འགྲིག་ས་མ་རེད་ད། གཞན་མ་གཏོགས་མུ་སྟེགས་པ་དེ་ཚོས་ཀྱིས་ང་ཚོ་ལ་ཡང་གང་བྱུང་མང་བྱུང་ལབ། ང་ཚོ་ལ་ཡང་ཁྲེལ་བགད་བྱས་ནས། ཨོ། དགེ་སྦྱོང་གོའུ་ཏ་མའི་གི་འདུལ་བའི་ཁྲིམས་འདི་ཚོ་དུ་བ་ནང་བཞིན་ཡལ་འགྲོ་བ་རེད། སངས་རྒྱས་ཁོ་རང་བཞུགས་དུས་ནི་ཨ་ནི་དགེ་སློང་དེ་ཚོ་མཉམ་དུ་ཅིག་འདུལ་བ་ལ་བསླབ་གི་ཡོད་རེད། ད་སངས་རྒྱས་ཕེབས་ཚར་དུས་ཙང་འདུལ་བ་ལ་སློབ་མཁན་གྱི་གང་ཟག་སུ་གཅིག་ཡོད་མ་རེད། མི་སུ་གཅིག་ཡོད་མ་རེད་ཟེར་ལབ་གི་རེད། དེ་འདྲ་ཡིན་དུས་ཙང་ད་ང་རང་ཚོས་ཀྱི་མང་དུ་ཐོས་པའི་དགྲ་བཅོམ་པ་དེ་འདྲ་མང་པོ་གདན་འདྲེན་ཞུས་ནས། ད་འདུལ་བའི་སྐོར་ལ་ཡང་བགྲོ་གླེང་བྱེད་དགོས། དེའི་སྐོར་ཚོགས་འདུ་ཚོགས་ནས་ཅིག་ནན་ཏན་ཅིག་བྱེད་དགོས་འདུག་མ་གཏོགས་རྩ་ནས་འགྲིག་ས་མ་རེད་ཅེས་གསུངས་འདུག་བ། ད་སྐབས་དེ་དུས་ཙང་ནས་གདན་འདྲེན་ཞུ་ཡག་གི་དེ་གྲངས་ཀ་འདྲ་པོ་དེ། ད་གདན་འདྲེན་ཞུ་ཡག་དེ་ནང་ལོགས་ལ་དགེ་སློང་ག་ཚོད་གདན་འདྲེན་ཞུས་རེད་ཟེར་ན། དགེ་སློང་499གདན་འདྲེན་ཞུས། ད་དགེ་སློང་499ཚང་མ་ལོ་དགྲ་བཅོམ་པ་རྐྱང་རྐྱང་། མང་དུ་ཐོས་པའི་ཤེས་རབ་དང་ལྡན་པ་རྐྱང་རྐྱང་དེ་འདྲ་ཡིན་ཟེར། དགེ་སློང་ཡོད་ཚད་ད་དེ་འདྲ་མ་རེད་ད། ཡིན་ན་དགེ་སློང་གི་ནང་ལོགས་ནས་དཔེ་ཡི་དངོས་གནས་དྲང་གནས་ཀྱི་གར་ཆོག་དགྲ་བཅོམ་པའི་གང་ཟག་ཉམས་ལེན་ཡོད་ལྡན་མཁན། མང་དུ་ཐོས་པའི་ཤེས་རབ་ཡོད་ལྡན་མཁན་དེ་འདྲའི་རྐྱང་རྐྱང་གདན་འདྲེན་ཞུས་འདུག་བ། མ་གཏོགས་པའི་ཡང་སྐབས་དེ་དུས་ཀྱི་དཔེ་དགེ་སློང་ཡོད་ཚད་གདན་འདྲེན་ཞུས་པའི་སྐད་ཆ་ཡིན་ས་མ་རེད། ད་དགེ་སློང་ནང་ལོགས་ད་དྲག་དྲག་དེ་ཚོ། དྲག་ཤོས་དྲག་ཤོས་དེ་ཚོ་གདན་འདྲེན་ཞུས། ད་དེའི་ནང་ལོགས་ད་སྐབས་དེ་དུས་གདན་འདྲེན་ཞུས་ཡོང་དུས་ཙང་། ད་དེའི་སྐབས་ལ་ཡང་དགེ་སློང་གཅིག་གིས་ག་རེ་ལབ་འདུག་ཟེར་ན། ཀུན་དགའ་བོ་དེ་ང་ཚོ་དང་མཉམ་དུ་བཀའ་བསྡུར་བྱེད་ཡག་གི་ནང་ལོགས་ལ་གྲལ་ལ་བཅུག་དགོས་འདུག་ཟེར། ཁོ་རང་གི་བསམ་འཆར་བཏོན་འདུག་འོད་སྲུང་ཆེན་པོས་ཀྱི་ལམ་སང་ཀུན་དགའ་བོ་དེ་བཀའ་བསྡུར་བྱེད་མཁན་ནང་བཅུག་འགྲིག་གི་མ་རེད། ག་རེ་རེད་ཟེར་ལབ་པ་ཡིན་ན། ཀུན་དགའ་བོ་ཁོ་ལ་འདོད་ཆགས་ཡོད་རེད། ཁོ་ལ་ཞེ་སྡང་ཡོད་རེད། ཁོ་ལ་གཏི་མུག་ཡོད་རེད། ཁོ་ལ་འཇིགས་སྐྲག་ཡོད་རེད། ད་མདོར་ན་དགྲ་བཅོམ་པ་མ་རེད་ལབ་དགོས་རེད་ད། ཁོང་རྒྱུན་ཞུགས་རེད་མ་གཏོགས་ལམ་ལ་སློབ་བཞིན་པའི་གང་ཟག་རེད་མ་གཏོགས་མི་སློབ་པའི་ལམ་ལ་གནས་ཡོད་མ་རེད། དགྲ་བཅོམ་པ་མ་རེད། གལ་སྲིད་ཁོའི་གི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོའི་རྒྱུན་བཅད་མ་ཐུབ་ན། ང་ཚོ་དེ་ག་རེ་ཟ། བཀའ་བསྡུར་བྱེད་མཁན་གྲལ་བཞག་ན་འགྲིག་མ་རེད། འོད་སྲུང་ཆེན་པོས་དེ་འདྲ་གསུངས་འདུག་ད་ཡིན་ན་ཡང་གོང་དུ་བསམ་འཆར་བཤད་མཁན་གྱི་དགེ་སློང་དེ་གིས་ཡང་བསྐྱར་ག་རེ་བཤད་འདུག་ད་ཁྱེད་རང་གསུངས་པ་དེ་བདེན་པ་རེད། ཡིན་ན་ཡང་ཀུན་དགའ་བོ་དེ་སངས་རྒྱས་ལ་ཞབས་ཕྱི་ཞུ་མཁན་ཡིན་པ་བྱས། ག་དུས་ཡིན་ན་ཡང་སངས་རྒྱས་ཀྱི་སྐུ་མདུན་ལ་ཡང་ཡོད་པ་བྱས། སངས་རྒྱས་ཀྱི་སྐུ་མདུན་ནས་དམ་པའི་ཆོས་མང་པོ་གོ་མྱོང་མཁན་གྱི་གང་ཟག་དེ་འདྲ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོ་རང་ལ་ཡང་ཅིག་དམ་པའི་ཆོས་ཀྱི་སྐོར་ལ་དོགས་པ་དང་ཐེ་ཚོམ་བྱུང་བའི་སྐབས་ལ་ཡང་ལམ་སང་སངས་རྒྱས་ལ་ཡང་བཀའ་འདྲི་ཞུ་གི་ཡོད་རེད། བྱས་ཙང་། དམ་པའི་ཆོས་དང་འབྲེལ་བའི་གནས་ཚུལ་ཚང་མ་ཁོང་གིས་མཁྱེན་གྱི་རེད། དེ་འདྲ་ཡིན་དུས་ཙང་ན་ཁོང་ངེས་པར་དུ་དེ་བཀའ་བསྡུར་བྱེད་མཁན་དེར་བཅུག་དགོས་རེད་མ་གཏོགས། དེ་མ་བཅུག་ན་རྩ་ནས་འགྲིག་ས་མ་རེད་ལབ། ལབ་ནས་ད་ཁོ་རང་ཚོས་ཐག་བཅད་ཅིང་། ཁོ་ཚོ་ཚང་མས་ཀྱི་ད་ཀུན་དགའ་བོ་གདན་འདྲེན་ཞུ་ཡ་ཐག་བཅད། ད་འོད་སྲུང་ཆེན་པོས་ག་རེ་གསུངས་ན་མ་གསུངས་ད་ང་ཚོ་གདན་འདྲེན་ཞུས་ན་མ་འགྲིག་ས་མ་རེད། ཁོ་རང་ཚོས་ཐག་འདྲ་པོ་ཅིག་བཅད་ཡོད་ཟེར། ཀུན་དགའ་བོ་གདན་འདྲེན་ཞུ་རྒྱུ་བྱས་པ་རེད། ད་ཀུན་དགའ་བོ་གདན་འདྲེན་ཞུ་རྒྱུ་བྱས། དགྲ་བཅོམ་པ་དེ་ཚོ་ཡང་ད་དཔེ་གྲངས་ཀ་དེ་ཚོ་ཡིན་པས་ན་ག་ལ་གང་འཚམ་ཚང་ཡོང་དུས་ཙང་ད་དགེ་སློང་དེ་ཚོས་ཀྱིས་ད་ང་ཚོ་ག་པར་བཀའ་བསྡུར་བྱས་ན་ཡང་རེད་ད། ག་རེ་ཟེར། ད་བཀའ་བསྡུར་བྱེད་ས་དེ་ལ་ཁོ་དུས་ཚོད་རྒྱུན་རིང་པོ་ཅིག་འགོར་འགྲོ་གི་རེད་བ། ཨ་ནི་རྒྱུན་རིང་པོ་ཅིག་དུས་ཚོད་རྒྱུན་རིང་པོ་འགོར། དེའི་གི་རིང་ལ་ཡང་ཟ་རྒྱུ་འཐུང་རྒྱུ་འགོར། དེ་ནས་ཡིན་དུས་ད་བཀའ་བསྡུར་ག་པར་བྱས་ན་དགའ་ས་རེད། ག་པར་ཕྱིན་པ་ཡིན་ན་ཅིག་ཟ་རྒྱུ་དང་བསྡད་ས་རག་ས་རེད་ཅེས་ཁོ་རང་ཚོས་དགོངས་པ་བཞེས་དུས་ཙང་ད་མཐའ་མ་དེ་ལ་ཡང་ཚང་མས་ཀྱི་རྒྱལ་པོའི་ཁབ་ལ་ཡང་ཕྱིན་པ་ཡིན་ན་ཡག་པོ་འདུག་ག་རེ་ཟེར་ན་རྒྱལ་པོའི་ཁབ་ལ་ཁང་པ་དེ་ཚོ་འབེལ་པོ་ཡོད་རེད། ད་ནང་བཞིན་ཟ་རྒྱུ་འཐུང་རྒྱུ་དང་ད་ནི་གནས་མལ་ལ་སོགས་པ་དེ་ཚོ་ཡིན་པ་ནས་ཐོགས་པ་མེད་པ་ཡིན་དུས་ཙང་ནི་ད་རྒྱལ་པོའི་ཁབ་ལ་བཀའ་བསྡུར་བྱས་ན་འཚམ་ཤོས་འདུག་ཟེར་བྱས། ཨ་ནི་ཚང་མས་ཀྱི་གྲོས་ཐག་རུ་ཆོད་ནས། རྒྱལ་པོའི་ཁབ་ལ་འགྲོ་རྒྱུ་བྱས་ཤག་དེ་མཐའ་མ་དེ་ལ་ཡང་འོད་སྲུང་ཆེན་པོས་ད་བཙུན་པ་དེ་ཚོ་ཁྱེད་རང་ཚང་མ་ལོ། དགེ་སློང་དེ་ཚོ་ཚང་མ་ལོ་ངས་གདན་འདྲེན་ཞུས་པ་ཡིན། ད་གལ་སྲིད་ཚང་མས་ཀྱི་དུས་ལ་བབ་པ་ཡིན་པ་དང་། ད་དེ་འདྲའི་དུས་ལ་བབ་པ་ཡིན་པ་དགོངས་པ་ཡིན་ན། ཨ་ནི་མོས་མཐུན་ཡོད་པ་ཡིན་ན་དེ་རིང་རྒྱལ་པོའི་ཁབ་ལ་ཕེབས་ཤིག་ཨ་ནི་བཀའ་བསྡུར་བྱ་ག་ཕེབས་དང་ཞེས་ཞུས་འདུག་ག་ཨ་ནི་ཚང་མས་ཀྱི་ད་རྒྱལ་པོའི་ཁབ་ལ་ཕེབས་ཡག་བྱེད་ཅིག་ད་རྒྱལ་པོའི་ཁབ་ལ་འགྲོ་བར་བྱས་པ་ལ་སྐབས་དེ་དུས་དང་པོ་རྩྭ་མཆོག་གྲོང་ལ་མེད་འགྲོ། ད་རྩྭ་མཆོག་གྲོང་ནས་ཕར་རྒྱལ་པོའི་ཁབ་ལ་ཕེབས་དུས་ཙང་དང་པོ་ཡངས་པ་ཅན་ཕེབས་དགོས་ཡོད་ས་རེད། བྱས་ཙང་ཡངས་པ་ཅན་ལ་ཡང་ཕེབས་འདུག་ག་ད་ཚང་མ་ལོ་དང་ཡངས་པ་ཅན་ཕེབས། ད་དེ་འདུལ་བ་ཡན་ལག་བཞི་པའི་ནང་གི་བཀའ་མོལ་དེ་གསུང་སྟངས་དེ་འདྲ་ཅིག་རེད། ད་དེའི་གི་ཟུར་རྒྱན་འདྲ་པོ་ཅིག་ལ་ཡ་འདུལ་བ་ཡན་ལག་ལྔ་པའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཡང་ཏོག་ཙམ་མི་འདྲ་རེད། གསུང་སྟངས་ཏོག་ཙམ་མི་འདྲ་རེད། ག་རེ་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་པའི་སྐབས་ལ་ཡང་། མ་རེད། སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་། འོད་སྲུང་དེ་ཡངས་པ་ཅན་གྱི་ས་ཆ་སྤྲེའུའི་རྫིང་ཟེར་ཡ་དེ། མ་ཀ་ཏ་ཧ་རན་ཏ་ཟེར་ཡ་དེ་གི་ས་ཆ། མ་ཀ་ཏ་ཧ་རན་ཏ་ཟེར་ཡ། སྤྲེའུའི་རྫིང་གི་རྫིང་ཟེར་ཡ་ད་གང་ལྟར་ཆུ་ཅིག་འདུག་སྤྲེའུའི་གི་རྫིང་ཟེར་ཡ་ཆུ་ཅིག་ཡོད་པ་ཅིག་དེའི་གི་འགྲམ་ལ་ཡ། ཁང་པ་བརྩིགས་པའི་གནས་ཟེར་ཡ་ཞིག་འདུག་དེ་ལ་ཡ་ནི་དགྲ་བཅོམ་པ་500་དང་མཉམ་དུ་བཞུགས་བསྡད་པའི་སྐབས་ལ་ཡ། ཨ་ནི་འོད་སྲུང་གིས་ག་རེ་གསུངས་འདུག་ཟེར་ན། ད་སྐད་ཆ་དེ་གཅིག་པ་རེད་ཤག་ཁ་སང་སྔོན་མ་ང་ཡུལ་སྡིག་པ་ཅན་ནས་རྩྭ་མཆོག་གྲོང་ལ་ཡ་ཡོང་ཡག་གི་ལམ་ཁ་ལ་ཡ། ཨ་ནི་སངས་རྒྱས་མྱ་ངན་ལས་འདས་པའི་གནས་ཚུལ་གོ་སོང་། འདི་གནས་ཚུལ་གོ་བ་དེ་ལ་བརྟེན་ནས་ང་རང་ཡིན་ནའི་སེམས་པ་འཁྲུགས་བྱས་པས་སེམས་པ་མ་སྐྱིད་པ་ཞེ་དྲག་བྱུང་སོང་། སྐབས་དེ་དུས་ཙང་ནས། དེ་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་གི་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མ་དེ་ཚོས་ཀྱི་སངས་རྒྱས་མྱ་ངན་ལས་འདས་པའི་གནས་ཚུལ་གོ་བའི་སྐབས་ལ་ཡ། དེ་ནས་ཅིག་མི་ཁ་ཤས་ནས་ས་ལ་འཕག་མི་ཁ་ཤས་ནས་ས་ལ་འགྲེ་ལོག་བརྒྱབ། མི་ཁ་ཤས་ནས་ཁོ་རང་རྐང་ལག་དེ་ཚོ་འབིགས། འགྲོ་མ་ཐུབ་ཆགས། ཨ་ནི་ཚང་མ་མི་ཚང་མ་ངུ་འབོད་བྱེད། དབུགས་རིང་བཏང་བྱས་ནས་ད་འཇིག་རྟེན་སྟོང་པ་ཆགས་སོང་། འཇིག་རྟེན་གྱི་མིག་ལོང་སོང་བྱས་བྱས་དེ་འདྲས་བྱས་བྱས་ད་ག་ད་ངུ་འབོད་དང་སྡུག་སྐད་རུ་ཞེ་དྲག་བརྒྱབ་སོང་། དེ་དུས་ཙང་ནས་ཨ་ནི་ཉེ་དགའ་བོ་ཟེར་ཡག་གི་དགེ་སློང་དེ་གིས་ག་རེ་ལབ་སོང་ཟེར་ན། ད་ཁོ་རང་ལམ་ཁ་ལ་འགྲོ་བ་དང་ཐུག་བྱས། ཨ་ནི་ཁོས་ཀྱིས་ཨ་ནི་དགེ་སློང་དེ་ཚོ་ལ་ཡ་ད་ཁྱེད་རང་ཚོ་ཚང་མ་མྱ་ངན་བྱེད་རྒྱུ་ཡོད་མ་རེད། ཨ་ནི་སངས་རྒྱས་ཀྱིས་ནམ་རྒྱུན་ང་རང་ཚོ་ལ་ཡ་འདི་བྱ་ན་བྱ་རུང་བ་རེད། འདི་བྱ་མི་རུང་བ་རེད། འདི་སློབ་སྦྱོང་བྱེད་འོས་པ་རེད། འདི་སློབ་སྦྱོང་བྱེད་མི་འོས་པ་རེད་བྱས་བྱས་བསླབ་བྱ་མང་པོ་སྐྱོན་གྱི་ཡོད་པ། ད་སངས་རྒྱས་བཞུགས་མེད་པ་ཡིན་དུས་ང་རང་ཚོ་སྡུག་བསྔལ་བསགས་ནས་ཆོ་ཡོད་མ་རེད། ད་ང་རང་ཚོ་རང་སོ་སོས་གང་འདོད་འདོད་བྱེད་ཆོག་གི་རེད། ཞེད་སྣང་དང་འཚེར་སྣང་བྱེད་དགོས་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་བསྡད་ཡ་བསྡད་ནས་ག་རེ་བྱས་ནས་ངུ་བསྡད་ཀྱི་ཡོད་ཟེར་ཅིག་བཤད་སོང་། དེ་འདྲ་ཡིན་ད་ངའི་གི་འོད་སྲུང་ཟེར་ན་ངས་ང་ཟེར་ད་འོད་སྲུང་རེད་པ། འོད་སྲུང་གིས་ཁོས་བཤད་པའི་སྐད་ཆ་དེ་གོ་དུས་ཙང་ན་སེམས་ཁྲལ་བས་ལྡབ་མང་པོའི་ཆེར་ཕྱིན་སོང་། སྤྱིར་བཏང་སངས་རྒྱས་མྱ་ངན་ལས་འདས་ཚར་བ་རེད་དེ། ཡིན་ན་དགེ་སློང་དང་དགེ་སློང་མ་དེ་ད་དུང་བཞུགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་མཉམ་དུ་འཛོམས་བྱས་ནས་ཨ་ནི་བརྩོན་འགྲུས་བསྐྱེད་ནས་འདུལ་བའི་སྐོར་བཀའ་བསྡུ་བྱེད་དགོས་འདུག་དེ་བཀའ་བསྡུ་བྱས་བྱས་ཨ་ནི་ཉེ་དགའ་བོ་འདྲ་པོ་དེ་འདྲས་ཀྱི་ཅིག་འཁོར་སློབ་མ་ཁ་ཤས་ཀྱིས་བསྟན་པ་ཉམས་པ་བྱེད་ས་རེད། དེ་འདྲས་དེ་ལ་ཉམས་པ་བྱེད་བཅུག་རྒྱུ་མི་འདུག་ཟེར་བྱས་ཨ་ནི་དེ་འདྲས་གསུངས་འདུག་དེ་གསུངས་དུས་ཙང་ནས་ཨ་ནི་དགེ་སློང་དེ་ཚོས་ཀྱིས་ཨོ་འོད་སྲུང་གིས་གསུངས་པའི་སྐད་ཆ་དེ་ལ་ཡང་རྒྱུ་མཚན་ཡོད་པ་གནས་ལུགས་ཡོད་པ་དཔེ་ཡག་པོ་འདུག་དགོངས་ནས། ཨ་ནི་བཀའ་བསྡུ་བྱེད་ཡག་གི་མོས་མཐུན་གནང་ཤག་ཡིན་ན་ཡང་ད་དགེ་སློང་དེ་ཚོས་ཀྱིས་འོད་སྲུང་ལ་ག་རེ་ཞུས་འདུག་ཟེར་ན། ཀུན་དགའ་བོ་དེ་ག་དུས་ཡིན་ན་ཡང་སངས་རྒྱས་སྐུ་མདུན་ལ་ཡང་ཞབས་ཕྱི་ཞུས་བསྡད་ཀྱི་ཡོད་རེད། རིག་པ་རྣོ་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་མང་དུ་ཐོས་པ་རེད། ད་ག་ནང་བཞིན་ཁོ་རང་གི་དྲན་པ་ལ་ཡང་དམ་པའི་ཆོས་ཀྱི་མཛོད་ཟེར་ན་འདྲ། དམ་པའི་ཆོས་མང་པོ་མ་བརྗེད་པ་ཡོད་པ་ཡིན་དུས་ཙང་ནས་ཁོང་ང་ཚོའི་བཀའ་བསྡུ་བྱེད་པའི་གི་སྐབས་ལ་ཡང་བཀའ་བསྡུ་བྱེད་མཁན་གྲས་ལ་བཞག་དགོས་འདུག་ཟེར་ཅིག་དགེ་སློང་དེ་ཚོས་དེ་འདྲ་གསུངས་འདུག་ཨ་ནི་དེ་དུས་ཙང་ནས་འོད་སྲུང་ག་རེ་གསུངས་འདུག་ཟེར་ན། ཀུན་དགའ་བོ་དེ་ཨ་ནི་ད་དུང་པའི་ལམ་ལ་སློབ་བཞིན་པ་ཟེར་ན་འདྲ་འདུག་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་ཡིན་དུས་ཙང་ནས་ཨ་ནི་སེམས་ལ་ཡང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་འདྲ་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ཁོང་བཀའ་བསྡུ་བྱེད་མཁན་གྱི་གྲས་ལ་བཅུག་ན་འགྲིག་གི་མ་རེད། བཀའ་བསྡུ་བྱེད་མཁན་ཚང་མ་ལོ་དགྲ་བཅོམ་པའི་གང་ཟག་རྐྱང་རྐྱང་རེད་ཅེས་གསུངས་འདུག་ད་གང་ལྟར་དེ་འདུལ་བ་ཡན་ལག་ལྔ་པའི་ནང་ནས་གསུང་སྟངས་ཏོག་ཙམ་མི་འདྲ་བ་ཞིག་རེད། ད་ཡིན་ན་སྤྱི་ཡོངས་ཆ་ནས་འདྲ་པོ་འདྲ་པོ་ཞིག་རེད་འདུག་ད་དེ་ནས་དེའི་རྗེས་ལ་ཡང་ང་ཚོ་འདུལ་བ་ཡན་ལག་བཞི་པའི་ནང་གི་ད་ལྟ་ང་རང་ཚོ་གཙོ་བོ་ང་རང་ཚོ་ཤེས་བྱ་གཙོ་བོ་དེ་ཡན་ལག་བཞི་པའི་ནང་གི་གསུང་སྟངས་དེ་རེད་པ། ད་དེ་མུ་མཐུད་ནས་ཞུ་ཡོང་དུས་ཙང་ནས། ད་སྐབས་དེ་དུས་ཙང་ནས་དགེ་སློང་དེ་ཚོས་ཀྱིས་ཀུན་དགའ་བོ་དེ་ཡིན་གཅིག་མིན་གཅིག་བཀའ་བསྡུ་བྱེད་མཁན་གྲས་ལ་བཅུག་དགོས་འདུག་ཟེར་བཅུག་ཡག་ཐག་བཅད། ད་དེ་ནས་དེ་བྱས་བསྡད་པའི་སྐབས་ལ་ཡ་སྐབས་དེ་ད་ཀུན་དགའ་བོ་ག་པར་ཡོད་རེད་ཟེར་ན། ཀུན་དགའ་བོ་དེ་ཁོང་ཡང་ལྗོངས་རྒྱུ་ནས་གནས་ངེས་མེད་ལ་ཡར་ཕེབས་ནས། དེ་ནས་བསོད་སྙོམས་བཞེས་ནས་དེ་འདྲ་ཅིག་ཕེབས་བསྡད་འདུག་ག། ད་ཕེབས་ནས་ཁོང་གནས་དབེན་པ་འདྲ་བོ་དེ་འདྲ་ཅིག་ལ་ཡར་སླེབས་པ་རེད། དེ་ལ་ཡར་སླེབས་པའི་སྐབས་ལ་ཡང་ཁོང་དགོངས་པ་ག་རེ་འཁོར་བ་རེད་ཟེར་ན། ཨོ་ད་སྤྱིར་བཏང་ནམ་རྒྱུན་དཔེར་ན། བེའུ་སྐྱེས་མ་ཐག་པ་ཅིག་ཡོད་པ། ང་ཚོ་ཡིན་པ་ན་གཡག་གི་བེའུ་འདྲ་བོ་ཅིག་ཡིན་པ་ཡིན་ན། གཡག་གི་བེའུ་སྐྱེས་མ་ཐག་པ་དེ་ཁོ་ནུ་མ་ནུ་གི་རེད་བ། ནུ་མ་ནུ་དགོས་དུས་ཙང་ནས་སོ་སོའི་གི་ཨ་མ་ག་པར་ཡོད་ན་དེའི་རྗེས་ལ་ཡང་འགྲོ་གི་རེད་བ། ཨོ་དེ་འགྲོ་གི་ཡོད་པ་ནང་བཞིན་བྱས་བྱས། ད་ང་རང་ཡིན་ན་ད་ལྟ་ལམ་ལ་བསླབ་བཞིན་པའི་གང་ཟག་ཅིག་ཡིན་དུས་ཙང་ནས། ད་དགྲ་བཅོམ་པ་མང་པོ་ཞེ་པོ་ཅིག་ཕ་གིར་འཛོམས་བསྡད་ཡོད་ས་རེད། དེ་འདྲ་ཡིན་དུས་དེའི་རྗེས་ལ་ཡང་འགྲོ་དགོས་འདུག་དགོངས་ནས། དེ་འདྲའི་གི་དགོངས་པ་ཅིག་འཁོར་འདུག་ག། ད་སྐབས་དེ་དུས་ཙང་དགྲ་བཅོམ་པ་500་དེ་ཚོ་ག་པར་ཡོད་རེད་ལབ་ན། ཁོ་དེ་རྒྱལ་པོའི་ཁབ་ལ་ཕེབས་ཡག་གི་ཆེད་དུ་ད་ལྟ་དེ་ཡངས་པ་ཅན་ནས་ཚུར་ཕེབས་ཡོང་གི་ཡོད་ཟེར་བ། རྒྱལ་པོའི་ཁབ་ལ་ཕེབས་པ་བྱེད་པ་ལ་ཡངས་པ་ཅན་བརྒྱུད་ཅིག་ཕེབས་དགོས་ཡོད་ཟེར། བྱས་ཙང་ཁོ་དགྲ་བཅོམ་པ་500་དེ་ཚོ་500་ཟེར་བ་མ་རེད། ད་དགྲ་བཅོམ་པ་400། 400་དང་49་ག་རེ་ཟེར་99་དེ་རེད་བ། ད་དེ་ན་འདི་ཡངས་པ་ཅན་ནས་ཚུར་ཕེབས་ཡོང་གི་ཡོད་ཟེར་བ། ཀུན་དགའ་བོ་དེ་སྐབས་དེ་དུས་ཡངས་པ་ཅན་ལ་བཞུགས་ཡོད་ཟེར། ད་ཡངས་པ་ཅན་ལ་ཡ་དགྲ་བཅོམ་པ་500་ཕེབས་ཡོང་གི་ཡོད་རེད་ཟེར་གི་སྐད་གྲགས་ཞེ་པོ་ཅིག་བརྒྱབ་འདུག་ག། སྐད་གྲགས་ཞེ་པོ་ཅིག་བརྒྱབ་བྱས། ཨ་ནི་ཡངས་པ་ཅན་ལ་ཡོད་དེ་གི་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་། དེ་ནི་དགེ་བསྙེན་མ་དང་རྒྱལ་པོ་དང་བློན་པོ་དང་། ད་ནང་བཞིན་ཐ་ན་ཕྱི་རོལ་པའི་དགེ་སྦྱོང་དེ་ཚོ་ཚང་མས་གི་ད་དགྲ་བཅོམ་པ་མང་པོ་དེ་འདྲ་ཅིག་ཕེབས་ཡོང་གི་ཡོད་པ་རེད་ཅེས་ཅིག་གོ་བྱས། ད་དེ་ལ་ཡ་ཨིན་ཇིའི་སྐད་ཨེག་སའི་ཊིང་ཟེར་བ་རེད། སེམས་ལ་ཡ་དགའ་སྤྲོ་ཞེ་པོ་ཅིག་དེ་ལ་ཡ་དགའ་པོ་ཞེ་པོ་བྱུང་། ཚང་མ་ལོ་ཕྱི་ལོགས་འཛོམས་བྱས་ནས་ཕན་ཚུན་གཅིག་གཅིག་ལ་ཡ་འཚམས་འདྲི་བྱས་བྱས། ཨ་ནི་ད་དེ་ག་འདྲས་ཕེབས་ཡོང་གི་ཡོད་ན་དེ་ཚོའི་སྐོར་ཅིག་ག་རེ་ཟེར་གླེང་སློང་རུ་བྱས་བསྡད་ཡོད་ས་རེད། ད་སྐབས་དེ་དུས་ཡངས་པ་ཅན་ལ་ཡ་ཡུལ་བྲིན་ཇི་ཟེར་ཡ་དེ། བྲིན་ཇི་ཟེར་ཡ་དེ་ཡང་ད་ལྟ་ལྗོངས་ཆེན་པོ་16། བསྐལ་པ་སྔ་མ་རྒྱ་གར་ལ་ལྗོངས་ཆེན་པོ་16་ཡང་ན་རྒྱལ་ཁབ་16་ཡོད་རེད་ཟེར། དེའི་ནང་ལོགས་ནས་ཡང་རྒྱལ་ཁབ་གཅིག་གི་མིང་རེད། བྲིན་ཇི་ཟེར། འོ་དེ་རྒྱལ་ཁབ་དེ་ནས་ཡོང་པའི་གི་དགེ་སློང་ཅིག་ང་འདི་དུས་ཙམ་ནས་ཡངས་པ་ཅན་ལ་ཡོད་རེད། ད་དགེ་སློང་དེ་ཡང་སྤྱིར་བཏང་གི་དགེ་སློང་དེ་འདྲ་ཡིན་ས་མ་རེད། ཁོང་ལྷ་ཡི་མིག་ཡོད་བསྡད་མཁན། གཞན་སེམས་ཤེས་པའི་གི་མངོན་ཤེས་ཡོད་བསྡད་མཁན་དེ་འདྲ་ཅིག་གི་དགེ་སློང་ཆགས་བསྡད་ཡོད་རེད། ད་ཁོང་གི་ཐུགས་ལ་ག་རེ་དགོངས་འདུག་ཟེར་ན། ཀུན་དགའ་བོ་དེ་ད་ལྟ་ཡངས་པ་ཅན་ལ་ཡང་བཞུགས་འདུག། དེ་ནས་མི་མང་པོ་འདི་འདྲས་ཅིག་འཛོམས་བྱས། ད་དགྲ་བཅོམ་པ་500་ནས་ལྟ་གི་ཡིན་ལབ་བྱས་ཅིག་པའི་མི་མང་པོ་འདི་འདྲས་ཅིག་འཛོམས་བྱས། ཨ་ནི་གཅིག་གིས་གཅིག་ལ་ཡ་པའི་འཚམས་འདྲི་བྱས་ནས་པའི་ཟིང་ཟིང་ལོང་ལོང་བྱས་ནས་བསྡད་འདུག། དེ་འདྲས་ཡིན་དུས་ད་ངའི་ཀུན་དགའ་བོ་དེ་དངོས་གནས་འདོད་ཆགས་དང་བྲལ་བའི་གི་གང་ཟག་ཅིག་རེད་འདུག་དང་མི་འདུག། དགྲ་བཅོམ་པའི་གང་ཟག་ཅིག་རེད་འདུག་དང་མི་འདུག་ཅིག་བལྟ་དགོས་འདུག་བསམ་ནས། དེ་ནས་ཁོང་ཏིང་ངེ་འཛིན་ལ་ཡར་ཞུགས་བྱས་ནས་ཨ་ནི་བལྟས་འདུག་ག། སྔོན་མ་དེ་ཡང་མངོན་ཤེས་ལྟ་དུས་ཙམ་ལ་ལམ་སང་མངོན་ཤེས་ལྟ་ཡ་དེ་ཁོ་ཏིང་ངེ་འཛིན་ལ་ཡར་སྔོན་ལ་ཞུགས་བྱས་ཏེ་མངོན་ཤེས་ཀྱིས་ལྟ་དགོས་འདུག། ཏིང་ངེ་འཛིན་ལ་ཞུགས་ནས་མངོན་ཤེས་ཀྱིས་ལྟ་ཡོང་དུས་ཙམ་ནས་ཀུན་དགའ་བོ་དེ་འདོད་ཆགས་དང་བྲལ་བ་རེད་མི་འདུག་ག། དགྲ་བཅོམ་པའི་གང་ཟག་མ་ཡིན་པ་དེ་ཁོང་གིས་མཁྱེན་འདུག་ག། དེ་མཁྱེན་དུས་ཙང་ཨོ་ད་ཀུན་དགའ་བོ་དེ་དགྲ་བཅོམ་པའི་གང་ཟག་རེད་མི་འདུག། དེ་ནས་ཁོ་དགྲ་བཅོམ་པ་ཆགས་པར་བྱེད་པ་ལ་ཡང་ཁོ་ལ་ཅིག་ཏོག་ཙམ་སྐྱོ་བ་སྐྱེ་བཅུག་དགོས་འདུག། སྐྱོ་བ་སྐྱེ་ཡག་གི་ཐབས་ཤེས་ཅིག་ངས་བཙལ་དགོས་འདུག་དགོངས་བྱས་ནས། དེ་ནས་ཀུན་དགའ་བོའི་རྩ་ལ་ཕེབས་བྱས་ནས་ཀུན་དགའ་བོ་ལ་ཡང་ཚིགས་བཅད་ཅིག་གསུངས་ཤག། ཚིགས་བཅད་དེ་ད་དོན་དག་རགས་པར་ཅིག་ཕར་བསྒྱུར་ཡིན་པ། དབེན་པར་ལྗོན་པའི་དྲུང་གནས་ཏེ། མྱ་ངན་འདས་ལ་སེམས་གཞོལ་ནས། བསམ་གཏན་བསྒོམས་ནས་བག་ཡོད་བྱ། མང་དུ་བཤད་པས་ཅི་ཞིག་བྱ། ད་ཁྱོད་རང་དོན་དག་རྡོག་རྡོག་རུ་དེ་ཕར་འགྲེལ་བཤད་རུ་བརྒྱབ་ཡིན་ན། ད་ཁྱོད་རང་དབེན་པའི་གནས་ཤིང་ལྗོན་པ་དེ་འདྲས་ཀྱི་དྲུང་ལ་ཡང་ཕྱིན་ཅིང་མྱ་ངན་འདས་པ་ལ་སེམས་རྩེ་གཅིག་ཏུ་གནས་ནས་བསམ་གཏན་སྒོམ་དགོས་རེད། བག་ཡོད་པར་བྱེད་དགོས་རེད། སྙིང་བ་བྱེད་རྒྱུ་ཡོད་མ་རེད། ཁ་ནས་མང་པོ་བཤད་བསྡད་པས་ག་རེ་ཕན་ཐོགས་རེད། ཁ་ནས་ཆོས་མང་པོ་བཤད་བསྡད་པས་ག་རེ་ཕན་ཐོགས་རེད། ཁྱོད་རང་དེ་འདི་དགྲ་བཅོམ་པའི་གོ་འཕང་ཐོབ་མི་འདུག་ག། དེ་འདྲས་དེ་དགྲ་བཅོམ་པའི་གོ་འཕང་ཐོབ་དགོས་རེད་ཟེར་བྱས་དེ་འདྲས་གསུངས་འདུག་ག། ད་དེ་དགེ་སློང་དེ་གིས་ཀུན་དགའ་བོ་ལ་ཡ། ད་སྐྱོ་བ་སྐྱེ་ཡ་ཟེར་ནའང་འདྲ་འདུག། ཁོ་རང་ལ་ཅིག་ཏོག་ཙམ་ཅིག་སེམས་ཚོར་སླེབས་ཡག་གི་བཀའ་མོལ་དེ་འདྲ་ཅིག་གསུངས་པ་དེ་ལ་བརྟེན་ནས་ཀུན་དགའ་བོ་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་དམ་མེད་ཟེར་ད་གཤམ་ལ་ཞུ་ཡ་བྱས། ད་ངས་ལ་ཡ་སྐར་མ་30་ཙམ་བར་གསེང་བཞག་ན་ཡང་མ་འགྲོ་བསམ་དྲན་སོང་།